རྒྱས་རྣམ་པ་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་སྒྲ་བརྙན་ལེ་ཚན་གཟིགས་གསན་གནང་བར་དགའ་བསུ་ཞུ། ཐེངས་འདིར་བོད་ཀྱི་བང་ཆེན་གྱི་སྒྲ་བརྙན་ལེ་ཚན་ནང་ལ་ཡང་། ཡོང་རྒྱུ་བསྡད་པའི་སྤྱི་ཟླ་8པའི་ཚེས་16ནས་ཚེས་19བར་ཉིན་གྲངས་བཞི་གི་རིང་ལ་ཡང་རྒྱལ་སྤྱིའི་བོད་ཀྱི་རང་བཙན་ཚོགས་ཆེན་ཐེངས་དྲུག་པ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡང་ཚོགས་འཆར་ཡོད་པ་སོང་ཙང་། དེ་རིང་ང་ཚོ་བོད་ཀྱི་བང་ཆེན་གྱི་སྒྲ་བརྙན་ལེ་ཚན་ནང་ལ་ཡང་ཚོགས་ཆེན་དེ་དང་འབྲེལ་བའི་སྒོ་ནས་བཅར་འདྲི་ཅིག་ཞུ་གི་ཡིན། བཅར་འདྲི་དེའི་ཆེད་དུ་ང་ཚོ་བོད་གནས་ལྟ་ཞིབ་ཁང་གི་འགན་འཛིན་རྒན་དབང་འདུས་སྐྱབས་ལགས་ད་རེས་གདན་འདྲེན་ཞུས་ཡོད། རྒན་དབང་འདུས་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། ཐོག་མར་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ད་ངོ་སྤྲོད་ལབ་ནས་དམིགས་བསལ་ཞིག་གང་ཡང་མི་འདུག་ང་རང་བོད་ནས་སླེབས་རྒྱུ་བྱས་ནས་འདི་ནས་སློབ་གྲྭ་དེ་ཚོ་ཕྱིན་འགྲོ། ད་གསར་ཁང་དང་ཉམས་ཞིབ་ཁང་དང་དེ་འདྲའི་ལས་ཀ་བྱས། ད་ལྟ་ང་ཉམས་ཞིབ་ཁང་ཅིག་ལ་ད་འགན་འགྲོ་ཅིག་འཁྱེར་བསྡད་ཡོད། མཉམ་དུ་ཐེངས་འདིའི་ད་ལྟ་ང་ཚོའི་ད་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་གྱི་གོ་སྒྲིག་ཚོགས་ཆུང་ནང་ལ་ཡོད། རྒན་ལགས། ད་འདི་ད་རེས་ཀྱི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་དེ་སྤྱིར་བཏང་གཞུང་དང་ཚོགས་པ་དེ་འདྲ་གང་ཡང་གི་མེད་པའི་ཐོག་ནས་སྒེར་པ་དེ་འདྲ་གི་གོ་སྒྲིག་བྱེད་དགོས་ཟེར་བ་དེ་གང་དུ་ཡང་ངོ་སྤྲོད་མདོར་བསྡུས་ཤིག་དང་། ཨ་ནི་དེ་གི་ད་རེས་ཀྱི་ཚོགས་འདུ་དེ་གི་དམིགས་ཡུལ་དེ་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ད་ད་ལྟ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་ད་སྔོན་མ་ཐེངས་མ་དང་པོ་དེ་ང་ཚོ་2015ལོ་ལ་ཨ་ནི་ལྡི་ལི་ནས་ཚོགས་པ་རེད། ཨ་ནི་དེ་རྗེས་ནས་ད་ཨ་རི་དང་ཧྥ་རན་སི་དང་། ཨ་ནི་ཡང་བསྐྱར་ང་ཚོ་ད་རྡ་རམ་ས་དང་དེ་འདྲ་བྱས་ནས་ད་ཚོགས་ཆེན་དེ་རབ་དང་རིམ་པ་མང་པོ་ཅིག་ཚོགས་རེད། ད་འདི་ཚོགས་རྒྱུ་གི་ད་ལྟ་བར་དུ་གོ་སྒྲིག་བྱས་ནས་ཚང་མ་ཨ་ནི་སྒེར་པ་གི་སྒང་ནས་ད་ཅིག་རང་བཙན་སྒང་ནས་ནམ་རྒྱུན་ཅིག་ལས་ཀ་བྱས་དེ་ནས་བསམ་བློ་བཏང་དེ་ནས་དེ་འདྲའི་རྐྱང་རྐྱང་སྒང་ནས་སོ་སོ་གི་དང་བླངས་སྒང་ནས་འགན་ཅིག་འཁྱེར་བྱས་ནས་ད་ད་ལྟ་བར་དུ་ཚོགས་ཆེན་ཐེངས་དྲུག་པ་བར་དུ་རིམ་པ་བྱས་བྱས་ནས་དེའི་སྒང་ནས་འགྲོ་བསྡད་པ་ཅིག་རེད། ད་དེའི་ནང་ལོགས་ནས་ད་ད་རེས་ཀྱི་ཚོགས་ཆེན་འདི་འགྲོ་ཞིག་ན་ད་སྤྱིར་བཏང་ང་ཚོ་ཉི་མ་བཞི་བྱས། ཨ་ནི་ཉི་མ་བཞི་ནང་ལོགས་ནས་ད་ཉི་མ་དང་པོ་གཉིས་པ་དེ་ང་ཚོ་ད་ཨིན་ཇི་ནང་བཤད་ན་Occupied Nations། ང་ཚོ་ཅིག་རྒྱ་ནག་གི་བཙན་འཛུལ་ཅིག་བྱ་རྒྱུ་གི་རྒྱལ་ཁབ་ད་བོད་རེད། ད་ནང་བཞིན་ཨ་ནི་ལྷོ་སོག་རེད། ཨ་ནི་ད་ལྟ་ཡུ་གུར་རེད། ད་ང་ཚོ་རྒྱལ་ཁབ་གསུམ་གི་སྒང་ནས་ད་མི་སྣ་སླེབས་ཀྱི་ཡོད་རེད། དེ་ཚོའི་ནང་ལོགས་ནས་ན་ད་གཙོ་བོ་གཅིག་ཁོ་རང་ཚོ་སོ་སོ་དང་པོ་དེ་སོ་སོ་གི་ད་སྤྱི་ཚོགས་ལབ་ན་སོ་སོའི་རྒྱལ་ཁབ་ཀྱི་སྒང་ལ་སོ་སོ་གི་སྤྱི་ཚོགས་ནང་ལོགས་ནས་འཐབ་རྩོད་ཀྱི་གནས་བབ་ག་འདྲ་ཡིན་མིན། ཨ་ནི་དེ་དང་འབྲེལ་བའི་སྒང་ནས་ད་མ་འོངས་པ་ལ་ང་ཚོ་གི་ཅིག་ཁ་ཕྱོགས་ག་འདྲ་ཟིན་དགོས་ཡོད་མེད། ཨ་ནི་ལྷག་པར་དེ་ད་ང་ཚོ་ཅིག་བཙན་འཛུལ་འོག་ལ་ཡོད་རྒྱུ་གི་རྒྱལ་ཁབ་གསུམ་འདི་གི་མི་རིགས་ཚང་མ་སྒང་ནས་ད་མ་འོངས་ང་ཚོ་ཅིག་མཉམ་འབྲེལ་གྱི་སྒང་ནས་ཅིག་ནུས་པ་ཤུགས་ཆེ་རུ་བཏང་ཅིང་ད་འཐབ་རྩོད་ཀྱི་སྒང་ལ་ཁ་ཕྱོགས་ག་འདྲ་ཟིན་དགོས་ཡོད་མེད། ད་ཉི་མ་དང་པོ་གཉིས་པ་སྒང་ལ་གཙོ་བོ་འདི་སྒང་ལ་གྲོས་བསྡུར་བྱེད་ཡ་དང་། དེ་ནས་ཅིག་གྲོས་གཞི་གཏན་འབེབས་བྱེད་ཡ་དང་། ད་མ་འོངས་པ་གི་ཅིག་ཁ་ཕྱོགས་འཚོལ་ཡ་དང་དེ་རེད། ད་ཉི་མ་གསུམ་པ་དང་བཞི་པ་དེ་ཡིན་ན་ད་ང་ཚོ་བོད་པ་ནང་ཁུལ་རང་ནས་ཅིག་ད་ནམ་རྒྱུན་བོད་རང་བཙན་འཐབ་རྩོད་དང་ཅིག་དེ་དང་འབྲེལ་བའི་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་ལས་ཀ་བྱས་དེ་ནས་བསམ་བློ་བཏང་དེ་ནས་འདི་ཚང་མ་ཅིག་འཛོམས་བྱས་ནས་ཡོང་ནས་ད་ད་ལྟ་གི་སྤྱིར་བཏང་གི་རྒྱ་ནག་གི་ནང་གི་གནས་བབ་རེད། ད་ནང་བཞིན་གི་ད་ངོ་མ་དང་མ་འདྲ་བའི་སྒང་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ནས་ནི་ཅིག་རྒྱ་ནག་ལ་ལྟ་སྟངས་སྒང་ནས་སྤྱིར་བཏང་གི་ལྟ་སྟངས་གཅིག་རེད། གཉིས་ནས་ཅིག་སྲིད་ཇུས་རང་བཞིན་གྱི་སྒང་ནས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་ཙང་། ད་ང་ཚོ་ཡིན་ན་ཅིག་ད་དེ་གི་གོ་སྐབས་དེ་ཟིན་བྱས་བྱས་ནས་ད་ང་ཚོ་གི་སྒང་ནས་ཅིག་སོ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 ་ལ་ཅིག་སྐེ་རགས་འདྲ་ཅིག་བསྡམས་བྱས་ནས་ད་ང་ཚོ་འཐབ་རྩོད་ཀྱི་སྒང་ལ་ཅིག་ནུས་པ་སྔར་ལྷག་ཅིག་ག་འདྲ་ཅིག་སྒང་ནས་སྤེལ་དགོས་རེད་ལབ་བྱས་ན། ད་གཙོ་བོ་ཅིག་ང་ཚོ་ནང་ལོགས་ནས་གྲོས་བསྡུར་བྱེད་ཡག་གི་ད་བརྗོད་གཞི་ཁག་ལབ་ན་རེད། ཅིག་ཚོགས་ཆེན་གྱི་ཅིག་དམིགས་ཡུལ་དང་གནད་དོན་གཙོ་བོ་དེ་དེའི་སྒང་ལ་འབབ་དགོས་རེད། ལགས་སོ། ཨ་ནི་ད་ལྟ་ད་རེས་ཀྱི་ད་ཚོགས་ཆེན་དེ་ཐེངས་དྲུག་པ་རེད་དོ། ཐེངས་ལྔ་པ་དང་དྲུག་པ་ད་བསྟུད་མར་འགྲོ་ཅིག་རྒྱ་གར་ནང་ལ་ཚོགས་ཡོད་ས་ར། དེ་རྒྱ་གར་ནང་ལ་ཡང་བསྟུད་མར་ཚོགས་ཡོད་ཀྱི་དགོས་པ་འདྲ་ག་རེ་ཡིན་ན། ཨ་ནི་ཡང་དེ་གི་ས་ཆ་འདྲ་བོ་དེ་ག་རེ་གཏན་འབེབས་བྱས་ཡོད་རེད། ད་དེ་གཙོ་བོ་དེ་ཚོགས་ཆེན་རེ་རེ་ཚོགས་པའི་སྐབས་སུ་ཨ་ནི་ཚོགས་ཆེན་གྱི་ད་ཉིན་མཐའ་མ་དེ་ལ་ཨ་ནི་སྐབས་རྗེས་མ་ས་གནས་ག་བ་ནས་ཚོགས་དགོས་ཡོད་མེད་དེ་ཚོགས་ཆེན་རང་གི་སྒང་ནས་ད་ཚོགས་ཞུགས་པ་ཚང་མ་གི་སྒང་ནས་གྲོས་བསྡུར་བྱས་བྱས་ནས་གཏན་འབེབས་བྱེད་དགོས་ཡོད་རེད། ཨ་ནི་ས་གནས་དེ་དང་པོ་གཏན་འཁེལ་སོང་ན་དེ་ནས་དེ་གི་གོ་སྒྲིག་ཚོགས་ཆུང་དེ་ཚོགས་ཆེན་ད་རང་ནས་གཏན་འབེབས་བྱེད་ཀྱི་ཡོད་རེད། ད་ངོ་མ་ཡིན་ན་ང་ཚོ་གི་2018ལོ་ལ་ད་རྡ་རམ་ས་ལ་ནས་ཚོགས་པ་རེད། ཨ་ནི་རྡ་རམ་ས་ལ་ཚོགས་པའི་སྐབས་སུ་ད་གོ་སྒྲིག་བྱེད་ཡག་གི་ཉི་མ་མཐའ་མ་དེ་ལ་དེ་ཚོགས་ཆེན་སྒང་ནས་གྲོས་བསྡུར་བྱས་བྱས་ནས་རྒྱ་གར་ནང་ལོགས་ནས་ཚོགས་ཡག་གཏན་འཁེལ་བ་རེད། ད་གཏན་འཁེལ་ཚར་བའི་རྗེས་ནས་ཨ་ནི་གོ་སྒྲིག་ཚོགས་ཆུང་དེ་རྒྱ་གར་རང་ནས་གདམ་དགོས་བྱེད་ཀྱི་རེད་བ། འོ་དེ་གི་སྒང་ནས་ཚོགས་ཆེན་རང་སྒང་ནས་གོ་སྒྲིག་ཚོགས་ཆུང་བདམས་པ་རེད། དེ་ནས་ད་གོ་སྒྲིག་ཚོགས་ཆུང་སྒང་ནས་ལག་ལེན་བསྟར་གྱིན་འགྲོ་དགོས་རེད་བ། ཡིན་ན་ད་དེའི་བར་དུ་ནས་ད་ལྟ་བར་དུ་ཁོ་ད་རྒྱ་ནད་19པ་དང་དེ་གི་རྐྱེན་བྱས་བྱས་ནས་ད་ད་ལྟ་བར་དུ་ཚོགས་མ་ཐུབ་བྱས་ནས་ད་ད་ལོ་ད་འགོ་ནས་ཅིག་ཐེངས་དྲུག་པ་དུ་ཚོགས་ཀྱི་ཡོད་རེད། ཨ་ནི་རྒན་ལགས་ད་ལྟ་དེ་སྐབས་ལྔ་པ་དེའི་སྐབས་དེ་དུས་སྐབས་ཀྱི་གཞོན་ནུ་གི་སྐུ་ཚབ་ཕེབས་སོང་བ་རེད་བ། ཨ་ནི་ད་ད་རེས་ནས་ཡང་གཞོན་ནུ་དང་སྤྱིར་བཏང་ང་ཚོ་བོད་སྤྱི་ཚོགས་ནང་ལ་ད་རང་བཙན་འཐབ་རྩོད་ལབ་དུས་ཙམ་པ་གཞོན་ནུ་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་ཡང་ཚོགས་པ་བྱས་ནས་ཁོང་ཚོ་ཚོགས་པ་ཆེ་ཤོས་གྲས་འདྲ་བ། དེ་འདྲ་སོང་ཙང་སྔོན་མ་ཡང་གཞོན་ནུ་ཕེབས་ཟིན་པ། ད་ལོ་ཡང་གཞོན་ནུ་དང་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་ལ་ཡང་མགྲོན་ཤོག་འདྲ་ཕུལ་ཡོད་ན། ཁོང་ཚོ་ཡོང་འཆར་ཡོད་ན་ག་འདྲ་ཡིན་ན། ད་ང་ཚོ་སྤྱིར་བཏང་གི་རང་བཙན་གྱི་འཐབ་རྩོད་བྱེད་ནས་ཅིག་ན་མི་སྒེར་བ་ཅིག་ཡིན་ན་རེད། ཅིག་ཚོགས་སྡེ་གང་ཡིན་ན་རེད། ང་ཚོ་གི་སྒང་ནས་ད་རིན་ཐང་སྤྲད་ཡ་དེ། བརྩི་འཇོག་བྱེད་ཡ་དེ། ཨ་ནི་མཉམ་ཞུགས་བྱེད་ཐུབ་ཡ་གི་སྒང་ལ་རེ་བ་རྒྱག་ཡ་དེ་གཅིག་མཚུངས་ཡིན། ད་ག་ནང་བཞིན་ད་སྔོན་མ་སྐབས་དང་པོ་ནས་བྱས་ནས་ད་ལྟ་བར་དེ་ན་ད་རང་བཙན་གྱི་ཚོགས་པ་ཁག་ཡིན་ན་རེད། ཨ་ནི་མི་སྒེར་ཡིན་ན་རེད། ཚང་མ་ང་ཚོས་ཅིག་གཅིག་མཚུངས་ཀྱི་སྒང་ནས་མགྲོན་ཤོག་ཕུལ་ཡོད་རེད། ད་དེའི་བར་དུ་ནས་ཚོགས་པ་སོ་སོ་གི་ཅིག་འགན་འཁྱེར་མཁན་དང་། ད་དེ་འདྲའི་གནད་དོན་མང་པོ་ཅིག་སྒང་ནས་ཁོ་མཉམ་ཞུགས་བྱས་དང་མ་བྱས་ལབ་ཡ་དེ་ཁོ་རང་ཚོ་སོ་སོ་གི་འདོད་པ་རེད། ང་ཚོ་ལབ་ཡ་ཅིག་གི་ཡོད་མ་རེད། ཨ་ནི་རིགས་གཅིག་དེ་འདྲའི་བྱས་ནས་ཚོགས་པའི་སྐུ་ཚབ་ཀྱི་སྒང་ནས་མ་ཡོང་བྱས་ནས། ཨ་ནི་ནང་ལོགས་ནས་རྒྱུན་ལྡན་ནས་ཡང་སོ་སོ་གི་ད་སྒེར་གྱི་དགོངས་པ་ཞུས་བྱས་ནས་སྒེར་གྱི་ངོ་བོ་སྒང་ནས་ཡོང་ནས་དེ་འདྲའི་ཡོང་བསྡད་རེད། དེ་འཐབ་རྩོད་ཀྱི་སོ་སོ་གི་བསམ་བློ་བཏང་སྟངས་ཀྱི་སྒང་ནས་ད་སེམས་ཤུགས་བྱས་ནས་ཡོང་དགོས་རེད་བ། ད་སྤྱིར་བཏང་གི་ཡིན་ན་ང་ཚོ་གི་ཚོགས་པ་ཅིག་ཡིན་པ་ཡིན་ན་རེད། སྒེར་བ་ཅིག་ཡིན་ན་རེད། འདི་གི་འཐབ་རྩོད་འདི་སྒང་ནང་ལོགས་ལ་ང་ཚོ་མཉམ་ཞུགས་བྱེད་དགོས་ཡ་དང་། ང་ཚོ་གི་ད་འདི་ནང་མཉམ་ཞུགས་བྱེད་བྱས་ནས་ང་ཚོ་མ་འོངས་པ་ལ་ཅིག་ད་ཚོགས་པ་སྒྲིག་འཛུགས་ཁག་ཡིན་ན་རེད། ཅིག་མཉམ་འབྲེལ་གྱི་སྒང་ནས་ཅིག་ལས་དོན་ག་རེ་སྤེལ་ཐུབ་ཀྱི་འདུག་ག་རེ་སྤེལ་ཡ་གི་ཅིག་ད་ལམ་ཀ་འདུག་དེའི་སྒང་ལ་གྲོས་བསྡུར་བྱེད་ཀྱི་ཡོད་རེད། ད་ནང་བཞིན་སྒེར་བ་གི་སྒང་ནས་ལས་ཀ་བྱེད་དེ་ནས་མང་པོ་ཅིག་རེད། འདི་ཡང་ཚོགས་པ་ཁག་དང་མཉམ་འབྲེལ་གྱི་སྒང་ནས་ཡིན་ན་རེད། ཡང་སྒེར་བ་གི་སྒང་ནས་ཅིག་འཐབ་རྩོད་སྒང་ལས་ཀ་བྱེད་ནས་རེད། དེ་འདྲའི་སྒང་ལ་ཅིག་རྒྱབ་སྐྱོར་བྱེད་ཡ། མཉམ་ཞུགས་བྱེད་ཡ། ཨ་ནི་ང་ཚོ་གི་ནུས་པ་མཉམ་སྤུངས་བྱེད་ཡ། དེ་འདྲའི་སྒང་ལ་ཁོ་བསམ་བློ་བཏང་ས་ཅིག་དང་ནུས་པ་འདོན་ས་ཅིག་གི་ད་སྡིངས་ཆ་ཅིག་རེད། ཨ་ནི་ལྷག་པར་དུ་ད་ང་ཚོ་སྔོན་མ་ནས་སྒེར་བ་མང་པོ་ཅིག་གིས་དང་བླངས་སྒང་ནས་གོ་སྒྲིག་བྱས་བསྡད་རྒྱུ་དེ་དེ་རེད། ད་སྤྱིར་བཏང་གི་ང་ཚོ་གི་མཚམས་མཚམས་ལ་ཡང་དཀའ་ངལ་དེ་འདྲ་ཡོང་གི་འདུག་དེ་ང་ཚོ་སྤྱི་ཚོགས་གཅིག་པོ་མ་རེད། སྤྱིར་བཏང་གི་སྤྱི་ཚོགས་ག་འདྲའི་སྒང་ནས་ཡིན་ན། ད་ཚོགས་པ་གཅིག་གིས་གོ་སྒྲིག་བྱས་ཡོང་དུས་ཡང་ཚོགས་པ་གཞན་པ་དེ་ཚོ་དེ་གི་ཅིག་མཉམ་ཞུགས་བྱས་མ་བྱས་སོ་སོ་གི་ག་ལབ་དགོས། ད་ཅིག་སོ་སོ་གི་ཚོགས་པའི་གི་ཅིག་ངོ་བོ་ལབ་ན་རེད། ཅིག་ཁ་ཕྱོགས་འདྲ་བོ་ཅིག་སྒང་ནས་ཡང་དེ་འདྲའི་དཀའ་ངལ་ཡོང་གི་འདུག་དེ་གི་ད་ང་ཚོ་སྒེར་བ་སྒང་ནས་དང་བླངས་བྱས་ནས་ཡོང་ན། ཁོ་ཚོགས་ཆེན་དེ་ཚོགས་ཚར་བའི་རྗེས་ནས་སྒེར་བ་ཚང་མ་སོ་སོ་སོ་རེད། ཅིག་ཚོགས་པ་གཅིག་གིས་གཅིག་ལ་ཅིག་ད་ང་དེའི་འོག་ལ་འགྲོ་གི་མིན་ལབ་ཡ་དང་། ཡང་ན་ངས་དེའི་གི་ཁ་ལ་ཉན་གི་མིན་ལབ་ཡ་གི་དེ་འདྲའི་གི་ཅིག་སོ་སོ་གི་ང་རྒྱལ་འདྲ་བོ་ཅིག་འཁྱེར་དགོས་ཡ་ཡོད་མ་རེད། ད་དེ་གི་ཅིག་སྒེར་བ་སྒང་ནས་ད་ལྟ་བར་དུ་ཅིག་ལས་འགུལ་འདི་སྤེལ་བསྡད་རྒྱུ་གི་ཅིག་གོ་སྒྲིག་བྱས་བསྡད་རྒྱུ་གི་རྒྱུ་མཚན་ཞིག་ཡ་དེ་རེད། དེ་གི་ང་ཚོ་གང་ཐུབ་ཐུབ་ཀྱི་མང་པོ་ཅིག་ཡོང་ཐུབ་ཡ་གི་ད་དང་པོ་ནས་ནི་རེ་བ་ད་རང་བརྒྱབ་བསྡད་རེད། ད་ལྟ་ནས་ད་རང་རེད། ནི་ད་ལྟ་ཡིན་ནས་ད་ལོ་ལྟ་བུར་བྱས་ན་ང་ཚོ་ད་ཅིག་ཚོགས་པ་ཁག་ཚང་མ་ལ་མགྲོན་ཤོག་ཕུལ་ཡོད་རེད། ད་ཁོ་ཚོ་གི་སྒང་ནས་ཡོང་ཐུབ་ཀྱི་ཡོད་དང་མེད་ཁོ་རང་ཚོ་གི་གྲོས་བསྡུར་བྱེད་ཀྱི་ན་ཐག་གཅོད་བྱེད་རྒྱུ་རེད་བ། ཨ་ནི་གི་ལ་ད་ལྟ་དེ་ད་རེས་ཀྱི་དེ་ཐེངས་དྲུག་པ་རེད་བ། ཐེངས་ལྔ་པ་དེ་2018ལ་ཚོགས་དང་། དེ་ནས་ཚོ་དེ་བར་ལ་ད་ལོ་བཞི་ལོ་ལྔ་མ་ཟིན་ཟིན་འདྲ་བ་ཞིག་སྟོང་པ་ལྷག་ལ་བ་ར། ད་ང་ཚོ་དེ་ཚོགས་མ་ཐུབ་ལྷག་དང་། དེ་ཡང་རྒྱུ་མཚན་ག་རེ་ཞིག་ན། ཨ་ནི་རྒྱུ་གཙོ་བོ་དེ་གཅིག་རེད། གཉིས་པ་དེ་ད་ད་རེས་ཀྱི་ཚོགས་ཆེན་དེ་ལ་ཡང་ཚོགས་བཅར་བ་ག་ཚོད་ཚོད་ཡོང་གི་ཡོད་ན། ཡང་ཚོགས་ཆེན་དེ་སྒང་ལ་ཡང་ཅིག་གྲུབ་འབྲས་འདྲ་བོ་དེ་ཚོ་ཐོན་ཐུབ་ཡ་དང་དེ་འདྲའི་རེ་བ་འདྲ་ག་ཚོད་ཡོད་ན། ད་དེའི་བར་དུ་ནི་ད་ལྟ་བར་དུ་ཚོགས་མ་ཐུབ་རྒྱུ་དེ་ངས་གོང་དུ་ཞུ་རྒྱུ་དེ་རེད། ད་ང་ཚོ་རྒྱ་ནད་19པ་དེ་བྱུང་རྗེས་ནས་ཨ་ནི་བར་དུ་ནི་ད་ལོ་གཉིས་གསུམ་ཅིག་ད་ག་རང་ཁོ་ཅིག་ཡར་མར་འགྲོ་ཐུབ་མ་ཐུབ་དང་། ཨ་ནི་ཅིག་ད་ཁོ་འགྲོ་བ་ཡིན་ན་དེ་ལ་ཅིག་བཀག་རྒྱ་རིམ་པ་མང་པོ་ཅིག་གི་སྒང་ནས། ཨ་ནི་ད་མི་མང་པོ་ཅིག་འཛོམས་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་སྒང་ནས་ཁོ་དཀའ་ངལ་ཅིག་འཕྲད་བསྡད་པ་རེད། དེ་སུ་ཡིན་ན་ད་དེ་མཁྱེན་མཁྱེན་པ་རེད་ཅིག་རེད་བ། ད་ད་ལོ་འདི་སྒང་ལ་ང་ཚོའི་ཚོགས་ཞུགས་པ་སྒང་ནས་ཡོང་ན་ད་མི་100ལྷག་ཙམ་ལ་ང་ཚོ་གིས་ད་དང་པོ་ནས་རྩིས་དེ་བརྒྱབ་བསྡད་ཡོད་རེད། ད་དེའི་སྒང་ནས་ཅིག་ད་མང་ཆེ་ཤོས་ཅིག་ད་ལྟ་བར་དུ་ཅིག་འབྱོར་ཐོ་ད་སོ་སོ་གི་ཚོགས་ཞུགས་བྱེད་ཀྱི་ཡིན་ལབ་ཅིག་ཐོ་འགོད་རེད། དེ་ཚང་མ་འདྲ་ཅིག་གྲུབ་ཚར་བ་རེད། ནི་དེའི་ནང་ནས་ད་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་འདྲ་བོ་ཅིག་ན་ད་ལྟ་ཡིན་ནའི་ཁོ་ཚོགས་ཞུགས་བྱེད་ཡ་དེའི་སྒང་ལ་ད་མིང་ཐོ་རེད། དེ་ཁོ་ཚོ་ཚུར་ཐོ་རྒྱབ་ཅིག་ཡོང་ན་ང་ཚོ་བསྡུ་བསྡད་ཀྱི་ཡོད་རེད། ལགས་སོ། ད་སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་གཞོན་ནུ་ཚོགས་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ནང་བཞིན་ཕྱི་རྒྱལ་ཁག་དང་ཡང་ན་རྒྱ་བལ་འབྲུག་གསུམ་ནང་ལ་ཡང་སྤྱིར་བཏང་རང་བཙན་འཐབ་རྩོད་སྐོར་ལ་མི་སྒེར་པ་སྒང་ནས་ལས་འགུལ་སྤེལ་མཁན་མང་པོ་དང་། དེ་འདྲ་སོང་ཙང་དེ་ཚོ་ཡང་ད་རེས་ཚོགས་བཅར་དེ་ནང་ལ་ཡང་མཉམ་ཞུགས་བྱ་དགོས་ག་རེ་ཅིག་འཛུལ་ཞུགས་བྱེད་དགོས་དེ་ག་ཚོད་ཙམ་གལ་ཆེན་པོ་མཐོང་གི་འདུག་དེ་ནང་བཞིན་གྱི་ད་རེས་ཚོགས་ཆེན་དེ་སྒང་ལ་ཡང་གནད་ཡོད་མི་སྣ་འདྲ་བོ་སུ་སུ་ཕེབས་ཡ་ཡིན་ན། ད་སྤྱིར་བཏང་གི་ང་ཚོ་གི་ད་ཚོགས་ཆེན་ཁོ་རང་གི་ནང་ལོགས་ཀྱི་ད་ཅིག་སྡེ་ཚན་གཅིག་གི་ནང་ལ་ང་ཚོ་ཆེད་དུ་ཁོ་རང་དེ་འདྲའི་གི་ད་བརྗོད་གཞི་ཡོད་རེད། ད་བརྗོད་གཞི་དེའི་ནང་ལོགས་ལ་དཔེ་བཞག་ན་ད་ངས་ད་གིན་གོང་ནས་ཞུ་རྒྱུ་དེ་རེད། ང་ཚོ་ཚོགས་ཆེན་འདི་གོ་སྒྲིག་བྱེད་དགོས་ཡ་གི་ཅིག་ད་དགོས་པ་དམིགས་ཡུལ་ཅིག་ཡོད་རྒྱུ་དེ་ཕྱིར་སོང་བྱས་ནས་ད་ང་ཚོ་གི་ཅིག་སྤྱིར་བཏང་གི་བོད་པའི་སྤྱི་ཚོགས་ནང་རེད། ལྷག་པར་དུ་ད་ད་ལྟ་གི་ཅིག་རྒྱ་ནག་དང་རྒྱལ་སྤྱིའི་གི་འགྱུར་བ་འདི་འདྲའི་རིམ་པ་མང་པོ་ཅིག་གི་ནང་ལ་དེ་བསྡད་དུས། ད་ང་ཚོ་གི་དངོས་གནས་ཅིག་ནུས་པ་ཤུགས་ཆེ་རུ་གཏང་དགོས་ཡ་དེ་ཁ་ཚ་དགོས་གཏུགས་ཀྱི་ཅིག་གནད་དོན་ཅིག་ཆགས་བསྡད་ཡོད་རེད། འདི་ཆགས་བསྡད་དུས་ད་ང་ཚོ་ཚོགས་པ་དེ་ཚོ་དང་ད་ནང་བཞིན་སྒེར་བ་སྒང་ནས་ལས་འགུལ་སྤེལ་བསྡད་ནི་དང་། ད་འདི་ཚང་མ་ཅིག་འཛོམས་བྱས་ནས་ཡོང་ན་ད་ཚོགས་པ་ཅིག་ གི་སྒང་ནས་ཡིན་ན་རེད། མི་སྒེར་བ་སྒང་ནས་ཡིན་ན་ད་ལྟ་བར་དུ་ལས་འགུལ་སྤེལ་བསྡད་ཡོད་རེད། དེ་གི་ཉམས་མྱོང་ཅིག་ཡོད་རེད། དེའི་སྒང་ནས་ད་ང་ཚོ་གི་ཅིག་སོ་སོ་གི་ཞན་ཆ་ལབ་ན་རེད། སོ་སོ་གི་འཐུས་ཤོར་གི་རིགས་དེ་ང་ཚོ་གི་ཅིག་བསྡུ་ལེན་ཅིག་བྱས། ཨ་ནི་ད་རྡོག་རྡོག་བཤད་ན་དེ་རེད། ཚོགས་པ་ཅིག་ན་ད་ལྟ་བར་དུ་ལས་ཀ་བྱེད་ཡག་སྒང་ན་འཐབ་རྩོད་ཀྱི་སྒང་རང་བཙན་འཐབ་རྩོད་ཀྱི་སྒང་ལ་ལས་ཀ་བྱེད་ན་དཀའ་ངལ་ག་རེ་ག་རེ་སྒང་ལ་འཕྲད་ཀྱི་འདུག་ད་ག་ནང་བཞིན་སྒེར་བ་སྒང་ནས་ལས་ཀ་བྱེད་ན་དེའི་སྒང་ལ་ཅིག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ཨ་ནི་ང་ཚོ་ལ་ཅིག་གདོང་ལེན་བྱེད་དགོས་ཡ་ག་རེ་ག་རེ་འདུག་དེའི་སྒང་ལ་གྲོས་བསྡུར་ཞིབ་ཚགས་པོ་ཅིག་བྱས། དེའི་སྒང་ལ་ང་ཚོ་དང་པོ་ངོ་ཅིག་འཕྲོད་ཀྱི་བཅུག་ཨ་ནི་གཉིས་པ་དེ་ད་ང་ཚོ་གི་ཅིག་སྒེར་སོ་སོའི་སྒང་ནས་ཚོགས་པ་བྱེ་བྲག་པ་སྒང་ནས་ལས་ཀ་བྱེད་ཡག་གི་ཁ་ཕྱོགས་ག་རེ་འདུག་ཡང་ཚང་མ་མཉམ་འབྲེལ་གྱི་སྒང་ནས་ང་ཚོ་གི་ལས་ཀ་བྱེད་ཡག་གི་ཅིག་ཁ་ཕྱོགས་ག་རེ་ག་རེ་འདུག་ཨ་ནི་དེ་ལ་བབ་པའི་ང་ཚོ་ལ་ཅིག་ནུས་པ་ཡང་ག་རེ་ག་རེ་འདུག་ང་ཚོའི་ནུས་པ་སྒང་ནས་ད་ལྟ་བར་དུ་ངོ་མ་འཕྲོད་རྒྱུ་ར་མ་འཕྲོད་རྒྱུ་དེ་འདྲའི་གི་སྒང་ནས་ང་ཚོ་ནུས་པ་ག་འདྲ་འདུག་ད་འདི་ཚོ་རེ་རེ་བྱས་ནས་གྲོས་བསྡུར་བྱས་ནས་འགྲོ་བའི་རྗེས་ལ་དེ་ནས་ང་ཚོས་ད་འདི་ཚང་མ་ཅིག་ཕྱོགས་བསྡོམས་འདྲ་ཅིག་བྱས་ནས་འོང་ནས་ད་མ་འོངས་པ་ལ་ང་ཚོ་ཅིག་གོམ་པ་རྒྱག་དགོས་ས་གི་ད་ལམ་ཁ་འདི་འདྲ་འདི་འདྲ་ཅིག་འདུག་ཚོགས་པ་གི་སྒང་ནས་ཡིན་ན་རེད། སྒེར་གི་སྒང་ནས་ཡིན་ན་རེད། ད་ཅིག་ཐུན་མོང་གི་སྒང་ནས་ཅིག་སྤྱི་ཚོགས་གི་སྒང་ནས་ཡིན་ན་རེད། ཅིག་གོམ་པ་རྒྱག་ས་ཅིག་སྒང་ནས་ཅིག་ལམ་ཁ་ཁ་གསལ་བོ་འདྲ་ཅིག་སླེབས་ཐུབ་ཡག་གི་ད་ང་ཚོ་གི་ཡིན་ན་རེ་བ་དེ་བརྒྱབ་བསྡད་ཡོད་རེད་ད། ལགས་སོ། ད་ལྟ་རྒན་ལགས་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་རྒྱ་ནག་ནས་ཏོག་དབྱིབས་ནད་དུག་དེ་ཁྱབ་གདལ་འགྲོ་ནས་ད་འཛམ་གླིང་ནང་ལ་སྤྱིར་བཏང་དཔལ་འབྱོར་དང་ད་ཆབ་སྲིད་དང་གང་ཅིའི་ཐད་འགྱུར་བ་ཤུགས་ཆེན་པོ་ཐེབས་རེད། དམིགས་བསལ་ཆབ་སྲིད་སྒང་ལ་ཡང་ན་ད་ད་ལྟའི་ཆ་ལ་རྒྱ་ནག་ལ་ཅིག་རྒྱལ་སྤྱིའི་ཐོག་ནས་ཡིན་ན་འདྲ་ཁ་གཏད་བཅག་མཁན་མང་རུ་འགྲོ་ཡ་དང་ཡང་རྒྱ་ནག་ལ་དོགས་ཟོན་བྱེད་མཁན་མང་རུ་འགྲོ་བའི་དུས་ཚོད་དེ་འདྲ་ཅིག་སྐབས་དེ་དུས་ལ་ཡང་བོད་རང་བཙན་འཐབ་རྩོད་དེ་ལ་བོད་རང་བཙན་གྱི་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡང་རྒྱལ་སྤྱིའི་ཐོག་ནས་ཡིན་ན་འདྲ་ཡང་ན་སྤྱིར་བཏང་གི་ཚོགས་པ་དང་མི་སྒེར་དེ་འདྲ་སྒང་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཡང་རྒྱབ་སྐྱོར་བྱེད་སྟངས་འདྲ་ག་འདྲ་འདྲ་བོ་ཞིག་ད་འདི་རྣམ་པ་ཤུགས་ཆེན་པོ་རེད། ཤུགས་ཆེན་པོ་དེ་ངས་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། གཅིག་ནི་ང་ཚོ་གི་སྒང་ནས་ད་ད་ལྟ་བར་དུ་རྒྱ་ནག་དང་མཉམ་དུ་ང་ཚོས་ཅིག་གྲོས་མོལ་སྒང་ནས་ཅིག་ཐབས་ཤེས་རབ་དང་རིམ་པ་ཅིག་སྒང་ནས་ཅིག་ཕེབས་བསྡད་ཡོད་རེད། ཡིན་ནའི་ད་ལོ་30 40་ཟིན་འགྲོ་གི་ཡོད་རེད། དེའི་སྒང་ལ་རྒྱ་ནག་གི་སྒང་ནས་ཨ་ལན་ད་ལན་འདྲ་ཅིག་གི་མེད་པའི་གནས་སྟངས་ཅིག་རེད། དེ་གནད་དོན་གཅིག་རེད། ད་གནད་དོན་གཉིས་པ་གི་སྒང་ནས་བསམ་བློ་བཏང་བ་ན་སྤྱིར་བཏང་གི་ད་ངོ་མ་དཔེ་ཆ་ཚང་ང་ཚོ་ད་རང་བཙན་ཤོར་མ་ཤོར་གི་བར་དུ་དེ་ལ་ང་ཚོའི་གི་སྒང་ནས་ད་ཅིག་རང་བཙན་འཐབ་རྩོད་གི་སྒང་ལ་སོ་སོའི་རྒྱལ་ཁབ་སླར་གསོ་གི་ཆེད་དུ་ཨ་ནི་ད་ང་ཚོ་གཅིག་པུ་མ་རེད། ཕྱི་ལོགས་ནས་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་སླེབས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་དཔེ་ཆ་བཞག་ན་ད་ཅིག་ཨ་རི་གི་ད་CIA་ཁོ་རང་ཚོ་ཡིན་ན་དཔེ་བཞག་ན་ད་ང་ཚོ་ལ་ཅིག་ཨ་རི་ལ་ཕར་ཁྲིད་བྱས་ནས་སྐབས་དེ་དུས་ཀྱི་ང་ཚོ་གི་ད་ཆུ་སྒང་དྲུག་གི་དམག་མི་རེད། དེ་འདྲའི་སྦྱོང་བརྡར་སྤྲད་བྱས་ནས་ཐ་ན་ང་ཚོ་གི་ཅིག་མཚོན་ཆ་ཡན་ཆད་ནས་ཁོ་ཚོ་མཁོ་སྤྲོད་བྱེད་ཡག་གི་སྒང་ལ་ད་གཞུང་འབྲེལ་གྱི་དེ་འདྲའི་ཡན་ཆད་ནས་སླེབས་རེད་བ། ཡིན་ན་ད་གང་ལྟར་79་ནང་ལོགས་ལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་སྒང་ནས་ད་རྒྱ་ནག་དང་མཉམ་འབྲེལ་བྱས་བྱས་ནས་ད་ཅིག་རྒྱ་ནག་འདི་ད་སོ་སོ་གི་ཅིག་ཁ་གཏད་ཀྱི་ངོ་བོ་ལ་མ་བཞག་བྱས་བྱས་ནས་ད་སོ་སོ་གི་མཐུན་ཕྱོགས་ཅིག་གི་ངོ་བོ་ལ་བསམ་བློ་བཏང་བྱས་ད་མཐུན་ཕྱོགས་དེའི་སྒང་ནས་མཉམ་དུ་སོང་ན་ཨ་ནི་ག་ལེ་ག་ལེ་རྒྱ་ནག་གི་ཅིག་སྲིད་ཇུས་ཀྱི་རིམ་པ་ཡིན་ན་རེད། ད་ཅིག་གུ་ཡངས་རང་བཞིན་གྱི་བསམ་བློའི་སྒང་ནས་ཡིན་ན་འདིའི་སྒང་ལ་ཅིག་འགྱུར་བ་འགྲོ་ཡག་སྒང་ལ་རེ་བ་ཅིག་བརྒྱབ་རེད་ད། ཡིན་ན་ད་ལོ་གཉིས་གསུམ་འདིའི་ནང་ལོགས་ལ་ད་ཨ་རི་གཙོ་བོ་བྱས་བྱས་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞིག་གིས་ད་འདི་གི་སྲིད་ཇུས་དེ་ནོར་བསྡད་པ་ད་ཁོ་རང་ཚོ་སོ་སོའི་སྒང་ནས་ཁ་གསལ་བོ་བྱས་ནས་ཡོང་བསྡད་ཡོད་རེད། ཡོང་བསྡད་པ་མ་ཚད་དེའི་སྒང་ལ་ད་ཁོ་ཚོའི་སྲིད་ཇུས་ཀྱི་རིམ་པ་ཡི་བང་ཅིག་སྒྲིག་བྱས་ནས་ཡོང་དགོས་རེད། དེ་གནད་དོན་གཅིག་རེད། ད་གནད་དོན་གསུམ་པ་དེའི་སྒང་ནས་བསམ་བློ་བཏང་བ་ཡིན་ན། ད་ད་ལྟ་བར་དུ་སྤྱིར་བཏང་གི་ང་ཚོ་གི་ཅིག་ཞུ་གཏུག་བྱས་པའི་རིམ་པ་སྒང་ནས་ད་རྒྱལ་ཁབ་སོ་སོ་གི་ཅིག་ད་ཕྱི་འབྲེལ་གྱི་མི་སྣ་ཡིན་ན་རེད། ད་ག་ནང་བཞིན་ཅིག་གྲོས་ཚོགས་འཐུས་མི་དེ་འདྲ་ཡིན་ན་རེད། གང་ལྟར་ཅིག་ད་ཆབ་སྲིད་ཀྱི་མི་སྣ་དེ་འདྲའི་རྒྱ་ནག་དང་ཐུག་འཕྲད་ཀྱི་བྱས་པའི་སྐབས་སུ་ང་ཚོ་གི་བོད་དོན་ཅིག་གླེང་སློང་བྱེད་རོགས་བྱེད་ལབ་ཅིག་ང་ཚོ་སྐད་ཆ་དེ་བཤད་བསྡད་ཡོད་པ་རེད། ཡིན་ན་ད་རྒྱལ་ཁབ་ཁྱོན་ཡོངས་སྒང་ནས་ཅིག་ང་ཚོ་རྒྱ་ནག་གཅིག་གི་སྲིད་ཇུས་ལ་ཁོ་ཚོ་གི་སྐད་ཆ་དེ་བཤད་བསྡད་ཡོད་རེད། ཨ་ནི་དེ་མ་ཟད་ང་ཚོ་ག་དུས་ཁོ་ཚོ་སྐད་ཆ་བཤད་ན་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་གི་སྒང་ནས་ཡིན་པ་གཞི་བཞག་གི་སྒང་ནས་ད་ཁོ་ཚོ་གི་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཙམ་གི་སྒང་ན་སྐད་ཆ་བཤད་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ད་ལོ་ཁ་ཤས་ཤིག་གི་ནང་ལོགས་ལ་དཔེ་བཞག་ན་ད་ཨ་རི་འདི་ཚོ་ཡིན་ན་ཅིག་བོད་དང་འབྲེལ་བའི་སྒང་ནས་གནད་དོན་མང་པོ་ཅིག་སྒང་ནས་ཁོ་ཚོས་ཅིག་སྲིད་ཇུས་འཐེན་ཡོང་གི་ཡོད་པ། ཐ་ན་ང་ཚོ་གི་ཅིག་བོད་ཀྱི་གནད་དོན་དང་འབྲེལ་བའི་སྒང་ནས་ད་རང་ཐག་རང་གཅོད་ཀྱི་སྒང་ལ་ཁོ་ཚོ་གི་སྲིད་ཇུས་གཏན་འབེབས་བྱས་ཡོང་ཡ་འདི་ཚོའི་སྒང་ནང་ད་གོམ་པ་རིམ་པ་བྱས་ནས་སྤོས་བསྡད་རྒྱུ་གི་མངོན་གསལ་དོད་པོ་ཅིག་རེད། ད་ག་འདྲ་བྱས་ནས་ལེན་མ་ལེན་རེད་དེ་གཙོ་བོ་དེ་ང་ཚོ་བོད་པ་རང་གི་ལག་པ་རེད། ད་ང་ཚོ་གི་མ་ཡིན་པ་ཅིག་གི་ཁོ་ཚོ་གི་འདི་དགོས་རེད་ལབ་གི་མ་རེད། ད་ཕྱི་ལོགས་གི་མི་ཅིག་ཡིན་ན། ནམ་རྒྱུན་ད་ང་རང་ཕྱི་ལོགས་ཀྱི་མི་མང་པོ་ཅིག་ལ་འབྲེལ་བ་བྱས་བསྡད་དེ་ཁྱེད་རང་ཚོ་གི་མངོན་འདོད་ག་རེ་ཡིན་པ་ཡིན་ན་ང་ཚོས་དེའི་རྒྱབ་ལོགས་ལ་སླེབས་ཀྱི་རེད། ཁྱེད་རང་ཚོས་འདི་དགོས་ལབ་བྱས་ནས་འཐབ་རྩོད་བྱེད་དགོས་ན་ང་ཚོས་དེ་མ་རེད་འདི་རྩོད་དགོས་རེད་ལབ་ས་གས་འགྲོ་གི་མ་རེད་ལབ་དགོས་རེད། དེ་དོན་དངོས་རེད། ད་ནང་བཞིན་རྒྱ་གར་འདྲ་ཅིག་མཚོན་པ་ཡིན་ན་ད་ངོ་མ་ཡིན་ན་རྒྱ་གར་ཡིན་ན་ཅིག་རྒྱ་ནག་གི་སྐད་ཆ་ག་རེ་བཤད་བསྡད་རྒྱུ་དེ་ལ་ཅིག་ལྡོག་ཕྱོགས་ནས་སྐད་ཆ་ཞེ་དྲག་ཞེ་དྲག་འགྲོ་གི་མ་རེད། ད་ལོ་གཉིས་གསུམ་འདི་ནང་ལོགས་རྒྱ་ནག་ཅིག་ད་རྒྱ་དཀར་ནག་གི་སྒང་ནས་ཅིག་ད་ བོད་དང་རྒྱ་གར་གྱི་བར་གྱི་མཐའ་མཚམས་དེ་དང་འབྲེལ་བའི་སྒང་ནས་རྙོག་དྲ་རབ་དང་རིམ་པ་མང་པོ་བྱུང་སྟེ་དེ་ད་རྒྱ་གར་གཞུང་གི་སྒང་ནས་ནས་དེའི་སྒང་ལ་ཅིག་མང་ཚོགས་རང་བཞིན་གྱི་སྒང་ནས་ཡིན་ན་རེད། ཅིག་ཆབ་སྲིད་གནད་ཡོད་མི་སྣ་གི་སྒང་ནས་ཡིན་ན་འདིའི་སྒང་ལ་ད་བསམ་བློ་བཏང་སྟངས་ཀྱི་སྒང་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་རེད། ལྷག་པར་དུ་ད་ཅིག་བོད་ཀྱི་གནད་དོན་འདི་ད་རྒྱ་དཀར་ནག་གི་བར་གྱི་ད་ཅིག་གནད་དོན་གལ་ཆེན་པོ་ཅིག་ཡིན་བསྡད་པ། བོད་ཀྱི་གནད་དོན་འདི་ཡག་པོ་ཅིག་ཐག་གཅོད་མ་བྱས་ན་ཨ་ནི་རྒྱ་དཀར་ནག་གི་གནད་དོན་ནམ་ཡང་ཐག་ཆོད་ཀྱི་མེད་པ། ད་འདི་འདྲའི་གནད་དོན་མང་པོ་ཅིག་ལ་ར་འཕྲོད་བསྡད་ཡོད་རེད། ར་འཕྲོད་བསྡད་པའི་སྒང་ནས་ད་ཁ་སང་དེ་རིང་ནས་ཁོ་ཚོ་གིས་དེའི་སྒང་ནས་ཅིག་སྐད་ཆ་བཤད་ཡག་གི་སྒང་ནས་ད་ཤུགས་ཆེ་རུ་འགྲོ་བསྡད་ཡོད་རེད། ད་ནང་བཞིན་ད་ང་ཚོ་གི་ད་ལྟ་གི་ཚོགས་ཆེན་འདི་འདྲ་བོ་བྱས་ན་སྤྱིར་བཏང་གི་ང་ཚོ་གི་ད་གནད་ཡོད་མི་སྣ་ཟེར་ན་བོད་པ་གི་ནང་ལོགས་ནས་ཡིན་ན་དེ་རེད། ད་བོད་ཀྱི་ནང་ལོགས་ལ་ཅིག་ནམ་རྒྱུན་དངོས་གནས་ཅིག་དངོས་ཤུགས་བརྒྱུད་གསུམ་ནས་སོ་སོ་ཐང་ལ་ཐོན་བྱས་ནས་ཅིག་འཐབ་རྩོད་ཀྱི་སྒང་ལ་ལས་ཀ་བྱེད་བསྡད་ནས་རྐྱང་རྐྱང་རེད། ད་དེ་ཚོ་ཚང་མ་མི་གང་ཟག་སྒེར་སུ་ཡིན་ན་ང་ཚོ་གི་ད་གནད་ཡོད་མི་སྣ་བརྩི་གི་ཡོད། དེ་གནད་དོན་གཅིག་རེད། ད་གནད་དོན་གཉིས་པ་དེ་ཡིན་ན་ད་དཔེ་བཞག་ན་ད་ལྟ་གི་འདིའི་སྒང་ན་ཅིག་ད་ཡུ་གུར་དང་སོག་པོ་དང་འདི་ཚོ་ཡིན་ནའི་ཁོ་ཚོ་གལ་ཆེན་དོན་ཆེན་བརྩིས་བྱས་ནས་ད་ནང་བཞིན་ང་ཚོ་ད་ལྟ་གི་འཐབ་རྩོད་དང་འབྲེལ་བའི་སྒང་ནས་ཚོགས་འདུ་དེ་འདྲ་བོ་བྱས་ན་ད་ཕྱི་རྒྱལ་ཁག་ནས་ཡོང་དགོས་ན་རེད། རྒྱ་བལ་འབྲུག་གསུམ་ནས་ཡོང་དགོས་ན་རེད། ད་ནང་བཞིན་ང་ཚོ་ཅིག་ཚོགས་ཞུགས་པ་ད་རྒྱལ་ཁབ་གཞན་པ་ནས་ཡོང་རྒྱུ་འདི་ཚང་མ་ག་ན་སོ་སོ་གི་འཐབ་རྩོད་སྒང་ལ་འགན་འཁྱེར་བྱས་ནས་ཐ་ན་ཅིག་ལམ་འགྲོ་ཡན་ཆད་ནས་སོ་སོ་སྒེར་གྱི་ལག་པ་ནས་བཏང་བྱས་ནས་ཡོང་དགོས་རེད། ད་འདི་ག་རྣམས་ནི་མི་སོ་སོ་སྒེར་རེ་རེའི་སྒང་ནས་འཐབ་རྩོད་སྒང་ལ་འགན་འཁྱེར་སྟངས་ཀྱི་ཅིག་རྣམ་པ་ཅིག་སྟོན་གྱི་ཡོད་རྒྱུ་དེ་ང་ཚོ་གནད་འགག་ཆེན་པོ་བརྩི་གི་ཡོད། ཨ་ནི་ད་ནང་བཞིན་ད་ལྟ་གི་ང་ཚོ་གི་འདི་ད་ཚོགས་འདུ་གི་ཉི་མ་དང་པོ་གི་ཅིག་མཛད་སྒོ་འདྲ་བོ་བྱས་ན་སྐུ་མགྲོན་གཙོ་བོ་དེ་ད་རྒྱ་གར་གི་སྔོན་མ་གི་དམག་སྤྱི་ཆེན་མོ་ཟུར་པ་ཅིག་ཁོ་རང་ཕེབས་བྱས་ནས་དེ་སྒང་ལ་སྐད་ཆ་བཤད་གི་ཡོད་རེད། ད་ཁོ་རང་ཡིན་ན་དེ་སྒང་ལ་སྐད་ཆ་བཤད་ཡག་གི་ཅིག་འདུན་པ་ཤུགས་ཆེན་པོ་ཡོད་རྒྱུ་གི་རྣམ་པ་བསྟན་གི་འདུག་ད་ནང་བཞིན་ཅིག་སྤྱིར་བཏང་གི་རྒྱ་གར་ནང་ནས་ཡིན་ན་ཅིག་ཁོ་ཚོས་དེ་འདྲའི་སྒང་ལ་ད་དོ་སྣང་ཤུགས་ཆེན་པོ་ཡོང་གི་འདུག་ད་འདི་གི་རིམ་པ་འདི་ནང་ང་ཚོ་ཅིག་འབྲེལ་བ་བྱས་བསྡད་དང་དེ་འདྲའི་གི་རིམ་པ་མང་པོ་ཡོང་བསྡད་གི་འདུག་ཨ་ནི་རྒན་ལགས་ད་ལྟ་དེ་ད་རེས་ཀྱི་ཚོགས་ཐེངས་དྲུག་པ་ཅིག་དེ་སྔོན་ལ་བཞི་པ་ལྔ་པ་དེ་ཚོ་ལ་ཡང་སྤྱིར་བཏང་རྒྱ་ནག་གི་བཙན་གནོན་འོག་ཡོད་པའི་གི་ད་ཡུ་གུར་མི་རིགས་རེད། ཨ་ནི་སོག་པོ་རེད། ཧོང་ཀོང་རེད། དེ་འདྲ་མང་པོ་གདན་འདྲེན་ཞུས། སྔོན་མ་གདན་འདྲེན་ཞུས་དང་ད་ལྟ་ད་རེས་དེ་ཁྱོད་ཚོ་དེ་འདྲ་མང་པོ་ཞིག་ཞུས་ཡོད་ཟེར་བ། དེ་འདྲ་ཚོ་ད་སྔོན་མ་ཡིན་ན་ང་ཚོ་སྤྱིར་བཏང་རྒྱ་ནག་འོག་ལ་མྱངས་བསྡད་ཁུལ་ད་བོད་པ་གཙོས་པའི་གི་ཧོང་ཀོང་དང་དེ་ཚོ་ཚང་མ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ཅིག་རྒྱ་ནག་ལ་ཁ་གཏད་བཅག་ལབ་ན་འདྲ། ཡང་སོ་སོ་གི་རང་དབང་འཐབ་རྩོད་བྱེད་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཡོད་ས་རེད། ད་རེས་དེ་སྒང་ལ་འཆར་གཞི་འདྲ་བོ་འདྲ་ཡོད་ན་ཡང་ཅིག་མ་འོངས་པ་ལ་དེ་འདྲ་ཡོང་ཡ་གི་ཡང་ཅིག་འཆར་གཞི་འདྲ་བོ་ག་རེ་ཡོད་ན། རེད་རེད། ད་ང་ཚོ་གི་སྒང་ནས་ཡིན་ན་ད་ལྟ་ངའི་སྒང་ནས་ཞུ་རྒྱུ་དེ་རེད། ང་ཚོ་བཙན་འཛུལ་འོག་ན་ཡོད་རྒྱུ་གི་རྒྱལ་ཁབ་གསུམ་དེ་ད་ལས་ཡ་གཏན་འཁེལ་བསྡད་ཡོད་རེད། ད་ག་ནང་བཞིན་ད་ཐེ་ཝན་དང་ཧོང་ཀོང་དང་འདི་ཚོ་སྒང་ནས་ཡིན་ན་ཁོ་ཚོ་ཡོང་ཡ་གི་ཐབས་ཤེས་བཏང་བསྡད་འདུག་ད་ཡིན་ན་ད་ཧོང་ཀོང་ནང་ནས་ཡོད་རྒྱུ་ཡིན་ན་དཀའ་ངལ་འཕྲད་བསྡད་འདུག་ཁ་སང་ང་ཚོ་གི་སྒང་ལ་ཅིག་སླེབས་ཡ་གི་བསམ་བློ་བཏང་བསྡད་ནས་སྐད་ཆ་བཤད་བསྡད་དེ་དེ་འདྲ་ཡིན་ན་དེའི་བར་དུ་བ་ནས་ཡང་ཁོ་ཚོ་ཡ་གསུམ་བྱས་ནས་ཅིག་ཉི་མ་ཁ་ཤས་ལ་ད་བཀག་ཉར་བྱེད་ཡ་དང་དེ་འདྲའི་གི་གནད་དོན་མང་པོ་ཅིག་བྱུང་བསྡད་སོང་། དེ་གི་ད་ཅིག་ཁོ་ཚོ་དེ་སྒང་ནས་ཁོ་རང་དཀའ་ངལ་ཅིག་འཕྲད་བསྡད་འདུག་ནས་གཉིས་ནས་ཕ་གིའི་ནང་ལོགས་ན་ཡོད་རྒྱུ་ཅིག་ད་ཕྱི་ལོགས་ལ་འདི་འདྲའི་གི་ནང་ལོགས་ལ་ཁོ་ཚོ་ད་ཅིག་ཕྱི་སྐྱོད་ལག་འཁྱེར་སྟེར་དེ་འདྲའི་སྒང་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད། ད་དངོས་སུ་ང་ཚོ་གི་འདི་སླེབས་ཐུབ་མ་ཐུབ་ལ་དེ་ད་དུང་ཕྱོགས་གཉིས་ཆ་སྒང་ནས་ཅིག་གདེང་ཚོད་འདྲ་ཅིག་སྒང་ནས་ཐག་འདྲ་ཅིག་ཆོད་གི་མི་འདུག་ཁོ་ཚོ་ཕ་གིའི་ནང་གནས་སྟངས་སྒང་ནས་ད་དཀའ་ངལ་འདྲ་ཅིག་སྒང་ནས་ལྷག་བསྡད་ཡོད་རེད་བ། ད་ཅིག་རང་དབང་ལུང་པ་ནང་བཞིན་གི་ང་འོ་ད་སོ་སོ་གི་འདོད་མོས་ནང་བཞིན་འགྲོ་དང་འགྲོ་གི་མེད་ལབ་ཡ་གི་དེ་གི་ཐག་གཅོད་དེ་ཁོ་རང་ཚོའི་ལག་པ་ལ་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ཕྱི་ལོགས་ཡིན་རྒྱུ་ཡང་ཧོང་ཀོང་དང་ཡུ་གུར་དེ་ཚོ་ཨོ་སི་མང་པོ་ཡོང་གི་ཡོད་རེད། ད་ཕྱི་ལོགས་ན་ཡོད་རྒྱུ་ནང་ལོགས་ནས་ད་ང་ཚོ་གི་དེ་རེད། ད་མང་ཆེ་ཤོས་ཅིག་ད་ཕྱི་ལོགས་ན་མ་གཏོགས་ད་ཧོང་ཀོང་རང་ཡིན་ན་ད་ཕ་གི་ནང་ལོགས་ན་ང་ཚོ་གི་རེ་བ་དེ་བརྒྱབ་བསྡད་རེད། ད་གཞན་པ་ཚང་མ་འགྲོ་ཡིན་ན་ད་ཕྱི་ལོགས་ལ་ཡོད་རྒྱུ་མ་གཏོགས་དངོས་སུ་ཕ་གི་ནང་ལོགས་ལ་ཡོད་རྒྱུ་ཧོང་ཀོང་དང་ཨ་ནི་ལྷོ་སོག་གི་ནང་ལ་ཡོད་རྒྱུ་དེ་ཚོ་ཐད་ཀར་ཕ་གི་ནང་ནས་ཡོད་རྒྱུ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ཁོ་ཚོ་མང་ཆེ་ཤོས་ཕྱི་ལོགས་ལ་སྐྱབས་བཅོལ་ལ་སླེབས་བསྡད་རྒྱུ་དེ་འདྲའི་རྐྱང་རྐྱང་གི་ད་ཁོ་ཚོ་ནམ་རྒྱུན་ཅིག་མགོ་མཇུག་བར་གསུམ་ཚང་མ་དང་འཐབ་རྩོད་ཀྱི་འགན་འཁྱེར་བསྡད་ནས་དེ་ནང་ལོགས་ནས་ཅིག་འཐབ་རྩོད་རང་བཞིན་གྱི་ཅིག་མི་སྣ་ཆགས་སྡོད་རྒྱུ་དེ་འདྲའི་ཅང་ཅིག་སླེབས་བསྡད་ཡོད་རེད། ད་ལས་སྣེ་དེ་ཚོ། ལགས་སོ། ལགས་སོ། ཨ་ནི་སྐྱེ་བ་འདི་ཅག་ལ་ད་རེས་ང་ནི་བཅར་འདྲི་ལེ་ཚན་ནི་ཐག་ཆོད་ཐུབ་པ་ཡིན། ལགས་སོ་ལགས་སོ། ཨ་ནི། གཟིགས་མོ་ལྷན་རྒྱས་ཐུགས་རྗེ་ཆེ། ད་རེས་བོད་ཀྱི་བང་ཆེན་གྱི་དྲ་བརྙན་ལེ་ཚན་འདི་ལ་ཡང་ང་ཚོ་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་དྲུག་པ་དང་འབྲེལ་བའི་བཅར་འདྲི་ལེ་ཚན་འདི་ད་ག་མཇུག་སྒྲིལ་ཡིན། ཐེངས་རྗེས་མ་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།